ཚང་མ་ལ་བཀྲ་ཤིས་བདེ་ལེགས། ཨ་ནི་ཡང་བསྐྱར་བསྐྱར་དུ་མཇལ་ག་ཤེ། Welcome back to my channel. ད་འདི་ལ་འདི་བྱེད་ཆོག་ལོ། ཁ་ཅིག་ལ་ན་བརྙན་ཐུང་བཟོ་མཁན་ཚང་མ་ལ་སོ་སོ་སོ་ཅིག་ད་ག་ལོ་སི་ཊར་ཊིང་བྱེད་ཀྱི་ར། ཁོ་རང་ཚོ་བྱེད་སྟངས་རེ་རེ་འདུག་ར། ད་འདི་ངའི་ག་ཅིག་བྱེད་སྟངས་རེད་ད་ལོ། འོ་འདི་བྱས། ཨ་ནི་ད་བརྙན་ཐུང་མ་བཟོས་ཡུན་རིང་པོ་འགྲོ་ཤི་འགྲོ་སི་ར། ཨ་ནི་འོ་ཅིག་ད་བརྙན་ཐུང་འདི་འགོ་མ་བཙུགས་སྔོན་ནས་སབ་སི་ཀ་རའི་བར་འདི་ཚོ་ཚང་མ་ལ་ད་ལྟ་ང་རང་ལ་སབ་སི་ཀ་རའི་བར་ཏིས་ཅིག་ཡོད་ར། སྙིང་རྗེ། ཁོང་ཚང་མ་ལ་ཐུགས་རྗེ་ཆེ་ཟེར་ལབ་དགོས་བསམ་སོང་ར། ཁ་ཅིག་ལ་ན་ཁོང་ཚོ་གི་པེ་ཤེན་སི་འདི་ད་ཧ་ལས་པ་རེད་ཤག་ར། ཨ་ནི་འོ་འདི་བྱས་ད་ལྟ་ཨན་སབ་སི་ཀ་རའིབ་བྱེད་མཁན་ཁ་ཤས་ཤིག་འདུག་ལ་ས། ཁོང་ཚོ་ལ་ཡང་ཐུགས་རྗེ་ཆེ་ལབ་སྙིང་འདོད་སོང་ར། ཁ་ཅིག་ལ་ན་ཁོང་ཚོ་སྙིང་རྗེ་སྔོན་མ་སི་ཊར་ཊིང་ནས་བཞིན་ད་ལྟ་བར་དུ་ད་སབ་སི་ཀ་རའིབ་བྱས་ནས་བསྡད་ཡོད་ར། ད་བར་སྐབས་ཅིག་ལ་ང་བརྙན་ཐུང་མང་པོ་མ་བཏོན་དུས་ཙམ་ཁོང་ཚོས་ཨན་སབ་སི་ཀ་རའིབ་བྱས་ཤག་ཡིན་ས་རེད་ར། འདི་ཡང་ཨ་ནི་ག་རེ། འདི་མི་འདུག་ག་རེ། སེམས་པ་ལ་འདི་བློ་ཕམ་འགྲོ་ད་དེ་འདྲའི་གལ་བྱུང་མ་སོང་། ཨ་ནི་ཁོང་ཚོ་ལ་ཡང་ཐུགས་རྗེ་ཆེ་ཟེར་ལབ་སྙིང་འདོད་སོང་ར། འོ་འདི་བྱས། ཨ་ནི་ད་རིང་གི་བརྙན་ཐུང་འདི་རེན་ཌམ་འགྲོ་ཞིག་རེད་ར། ཉི་མ་གཅིག་ད་ཀུན་དགའ་དང་ཁོང་ཚོས་ཨ་ནི་ང་འདི་ག་རེ་ཕྱི་ལོགས་ལ་ཁྲིད་དགོས་ལབ་ནས་ཨའི་སི་ཀྲིམ་ཟ་ག་འགྲོ་འགྲོ་ལབ་ནས་ཧོབ་ཏེ་མེད་ད་པི་ལན་འགྲོ་བཟོས་བྱེད་རྒྱུར། ངས་ད་ག་གི་བརྙན་ཐུང་ཆུང་ཆུང་ཅིག་བཟོ་ཤེས་ཡིན་པ་ཁྱེད་ཚོ་ལ་སྟོན་དགོས་བསམ་ནས་ཡོད། འོ་འདི་བྱས། ཨ་ནི་སྤྱིར་བཏང་གི་ཨ་ནི་མོ་རང་ལ་ཐུགས་རྗེ་ཆེ་ཟེར་ལབ་སྙིང་འདོད་སོང་ར། མཉམ་དུ་ཁ་ཅིག་ལ་ན་མ་ཊར་ནི་ཊི་གི་དེ་ཤུགས་རིང་ག་ཟླ་བ་5་འགྲོ་ས་ད་མ་ཤི་མ་ཊར་ནི་ཊི་དེ་ནི་ཟླ་བ་5་ཡ། ཟླ་བ་5་ནང་ལ་ར་ཕོན་མང་ཤོས་མོས་སླེབས་སོང་། ཊེགསི་མང་ཤོས་མོས་བཏང་སོང་། ད་མོ་ནམ་རྒྱུན་ནས་འདི་ཊེགསི་བཏང་ཡ་ད་ཕོན་བཏང་ཡ་ལུགས་སྲོལ་ཡོད་མ་རེད་ཡ། ང་ཡོད་ནས་ཧང་སངས་སོང་ཡ། ཁ་ཅིག་ད་ང་མ་ཊར་ནི་ཊི་དེ་མོ་ཕོན་འགྲོ་ད་མང་པོ་བཏང་གི་རེད། མེ་སེ་ཇི་ག་རེ་བྱེད་ཀྱི་བུ་ག་རེ་བྱེད་ཀྱི་འདུག་ལབ་ཡ་འགྲོ་ད། ནམ་རྒྱུན་མོ་འདི་མེ་སེ་ཇི་བཏང་ཡ་ད་དེ་དགའ་བོ་ཡོད་མ་རེད། མོ་ང་ལབ་མྱོང་འདི་དགའ་བོ་མེད། ཕོན་བཏང་ཡ་འདི་དགའ་བོ་མེད་འགྲོ་ལབ་མྱོང་ར། ཡིན་ནའི་ང་ལ་ཕོན་འགྲོ་མང་པོ་འགྲོ་ཤི་ལེ་སོང་ཡ། འདི་གཅིག་པོ་མ་རེད། སྙིང་རྗེ། ང་བུ་སྐྱེས་ས་དང་ཤོས་ད་ཐུག་ག་སླེབས་མཁན་བྱུང་ར། ད་མོ་སླེབས་རེད་ཡ། ད་མོ་གཅིག་ག་ལ་མོ་སྨན་ཁང་ལ་ལས་ཀ་བྱེད་དགོས་ར། དེ་དུས་ཉིན་མོ་དེ་ལ་ཨ་ནི་མོ་སྙིང་རྗེ་བུ་སྐྱེས་འགྲོ་མཁན་སླེབས་ར། དེ་ག་ལ་སྨན་ཁང་ལས་ཀ་བྱེད་དགོས་ར། དེ་ནི་སྨན་ཁང་སྒྲིག་ཆས་གྱོན་མི་དང་ནང་ཆས་གྱོན་སླེབས་དོ། ཨ་ནི་ནར་སི་གིས་མར་ཕུད་ཤག་ཟེར་མོ། ཁ་ཅིག་ཀོ་བིཌ་རི་སི་ཊིག་ཤན་ལ་ལས་ཡོད་མ་རེད་འགྲོ་ཤི་ལ་ཟེར་ར། འོ་འདི་བྱས་ད་ལྟ་ཡིན་ན་ཡང་སྙིང་རྗེ་ཧབ་ཏ་ཧབ་ཏ་རུ་ཐུག་ག་ལི་རེད་ཡ། ཧབ་ཏ་ཧབ་ཏ་རུ་ཨོལ་མོསི་ཧབ་ཏ་ཧབ་ཏ་རུ་ནང་ལི་ནང་ལི་ཧ་ཧུ་ཆི་ཨ་ནི་ཏཱས་འགྲོ་ཟེར་ཏིས་ལྷོད་ལྷོད་འགྲོ་ཤི་དེ་བྱས་ཡང་སང་ཉིན་བེག་ཊུ་ང་རང་ནོར་མལ་ལའིཕ་འགྲོ་རེད་ར། ད་ཡང་ད་ལྟ་ད་མ་ཊར་ནི་ཊི་འདི་ཡོད་འགྲོ་ལ་འགྲོ་ཆི་མང་པོ་ལ་ར། ཡང་བསམ་སྲིད་ད་ཕྲུ་གུ་གཅིག་སྐྱེས་ལ་ཧང་སང་དོ་ཞུ་ཆི་འདུག་བསམ་སྲིད་ད་ཡང་བསམ་མ་སྲིད་ཡ་ཡོད་མ་ར། ཡང་མི་ཡང་བསམ་རྒྱུ་བུ་དྲན་རྒྱུ་བུ་མང་པོ་ཡོད་ར། ཡང་ཨེ་འདྲ་མ་རེད་ད། ད་ཁ་ཅིག་ལ་ན་ད་ཕྱི་རྒྱལ་ལུང་པ་ལ་སི་པེ་ཤ་ལི་ད་ཕྱི་རྒྱལ་ལུང་པ་ལ་ར་ཕྲུ་གུ་གཅིག་དེ་སྐྱེས་ནས་དཀའ་ལས་འདུག་ར། དཀའ་ལས་མེད་པ་མ་རེད། དཀའ་ལས་འདུག་ཕྲུ་གུ་དེ་ལ་ནི། འདི་ག་ལ་ཕར་སི་ཊི་པེ་རེན་ཊི་ར། ཕར་སི་ཊི་པེ་རེན་ཊི་ཡོད་དུས་ཙམ་པ་ལ་ག་རེ་བྱེད་དགོས་ཡོད་ག་རེ་བྱེད་མ་ཧ་མ་གོ་དེ་མ་དར་ཨིན་སི་ཊིང་ཊི་ལ་འགྲོ་བྱེད་གྲབས་འདྲ་བྱེད་ཤེས་ཀྱི་ཡ། ངས་ནི་བློ་ཁོག་ད་སོ་སོ་བློ་ཁོག་བཙོང་ཤེས་ཀྱི་ཡ། ཡ་ག་ཕྲུ་གུ་དེ་ཞིག་ཡ་མ་གཅིག་ཆགས་ཀྱི་འདུག་འགྲོ་བསམ་ར། ཡང་དེ་འདྲ་དེ་འདྲ་འགྲོ་ཞིག་དེ་འདྲ་འགྲོ་ཞིག་ག་ཞེད་ནི་འདིང་མེད། ཞེད་ནི་འདི་ན་ག་སྐུ་ཅིག་ལས་མར་ཞིག་ཡ། འོ་འདི་བྱས་ནི་འདི་ག་ཡོང་དུས་ད་སོ་སོ་ཕ་མ་འགྲོ་ཡོད་མ་ར། གའིཌ་བྱེད་མཁན་ཕ་མ་རོ་ཐག་རིང་པོ་ཡོད་དུས་ཙམ་པ་ལ་ཨ་ནི་མཚམས་མཚམས་ཏིས་ཏིས་ད་བུ་སྟོག་པོ་སེམས་པ་བུ་སྟོག་པོ་འགྲོ་ཆགས་འགྲོ་བྱེད་དུས་ཙམ་པ་ནི་གྲོགས་པོ་གྲོགས་མོ་མེ་སེ་ཇི་འགྲོ་ལས་འགྲོ་བྱེད་དུས་ཙམ་སེམས་པ་དེ་སྙིང་སང་འགྲོ་བྱེད་ཁ་ལང་ལང་འགྲོ་བྱེད་བྱེད་དོ་ར། ཅི་ད་ང་བུ་སྟོག་པོ་ད་མེད་ར། ཡིན་ནའི་མཚམས་མཚམས་ཕྲུ་གུ་ལྟ་དུས་ཙམ་པ་ལ་ཕྲུ་གུ་གི་རྙོག་དྲ་ཞིག་འདུག་ཡ། ད་དེང་སང་ད་སྙིང་རྗེ་མོ་སོ་སྐྱེ་འགོ་བཙུགས་ནས་ད་སྙིང་རྗེ་བུ་སྟོག་པོ་དཔེ་འདུག་མོ་ཡ། ནི་བུ་སྟོག་པོ་ཡོད་དུས་ཙམ་པ་ལ་ད་ང་ག་རེ་འདྲ་བྱེད་དགོས་ན་གང་འདྲ་བྱེད་དགོས་ན་བསམ། ད་ཕྱི་ལོགས་ལ་ཁྲིད་ཕྱི་ལོགས་ལ་ཁྲིད་སྐོར་ར་ཅན་ཏིས་འཐོམ་གྱི་འདུག་ར། ནང་ལ་སླེབས་ར་ནང་སླེབས་ར་རང་ཅག་ངུ་གི་འདུག་སྐད་རྒྱག་གི་འདུག་མ་བསྡད་ཀྱི་མེད་ལབ་འདུག་ཡ་སྐྱག་ལབ་ཀྱི་འདུག་མཚམས་མཚམས་ད་པེ་ཤེན་སི་ཞེ་པོ་ཞིག་འགོར་ཞིག་ར། ནི་འོ་དེ་འདྲའི་སྐབས་མཚམས་མཚམས་ཏིས་ཅིག་ད་སི་ཊེ་རེ་སི་ཆགས་ཀྱི་འདུག་བསམ་བསམ་འགྲོ། དུས་ཚོད་འདི་འདྲ་སླེབས་ཙམ་གྲོགས་པོ་གྲོགས་མོ་ཡི་ཕོན་འགྲོ་ལས་ག་འདྲ་ཡོད་ག་རེ་བྱེད་ཀྱི་ཡོད་བསམ་སེམས་པ་འདི་དགའ་ལང་ལང་སྐྱིད་ཐིང་ཐིང་ལྷོད་ལྷོད་ཡང་འགྲོ་ཆགས་ཀྱི་འདུག་ལས་ཅོ། ཁ་ཅན་ད་སོ་སོ་སྙིང་རྗེ་ཏིས་ཅིག་འདི་འདྲ་ཆགས་དུས་ཙམ་པ་གྲོགས་པོ་གྲོགས་མོ་ཀན་སརན་འགྲོ་བསྟན་དུས་ཙམ་པ་རང་བཞིན་གྱིས་སོ་སེམས་པ་འདི་ཏིས་ཅིག་དགའ་ལང་ལང་འགྲོ་བྱེད་དོ། ཨོ་ཁེ་ང་ལ་ཡང་ཀན་སརན་བྱེད་མཁན་ཅིག་འདུག་བསམ་བསམ་འགྲོ་སེམས་པ་ལ་ཚོར་བ་འདི་སླེབས་འདུག་ར། འོ་འདི་ཆེད་དུ་ཀུན་དགའ་མོ་རང་ལ་ཐེང་ཀིའུ་ལབ་ལབ་ཡོད་ར། ཐུགས་རྗེ་ཆེ། ག་རེ་བྱེད་རྒྱུ་དེ་ད་ལྟ་བར་དུ་ག་རེ་བྱེད་རྒྱུ་དེ་ཚང་མ་ལ་ཐུགས་རྗེ་ཆེ་ལབ་ལབ་འོ་བསམ་སོང་ར། འོ་འདི་བྱས་མཉམ་དུ་ནི་ཨ་མ་ལགས་དེ་ཡ་ཡུལ་རྩ་ཆེན་པོ་རེད་ཤག་ང་སྔོན་མ་ཨ་མ་ལགས་བཀའ་དྲིན་ཆེན་པོ་ཡིན་པ་ང་སྔོན་མ་ཧ་གོ་གི་ཡོད་ར། ད་ལྟ་ང་རང་ཕྲུ་གུ་སྐྱེ་དུས་ཙམ་པ་ལ་བཀའ་དྲིན་ཆེན་པོ་གཅིག་པོ་མ་རེད་ཤག་ད་ཡ་ཡུལ་རྩ་ཆེན་པོ་རེད་ཤག་ལས་ཅོ། ང་ཚོ་ད་ཕྲུ་གུ་གཅིག་ལ་ད་ཨེ་འདྲ་འགྲོ་སྐད་འགྲོ་རྒྱག་ཅིག་ངའི་ཨ་མ་ཕྲུ་གུ་བདུན་དེ་ཧང་སང་ཡ་ད་ག་འདྲ་འདྲ་ཞིག་ལྟ་ཡིན་ན་བསམ་ཡ་ཅོ། འོ་འདི་ཚོར་བ་འདི་ཤུགས་ཆེན་པོ་དཔེ་ལས་ཅོ། འོ་འདི་རེད་ཤག་སྙིང་རྗེ། ད་འདོད་སྔོན་མ་དུས་ཚོད་དེ་རུ་ག་བུ་ད་ཡོད་མ་ར། ད་ད་ལྟ་འགྲོ་བུ་ད་ཕྲུ་གུར་གོ་ཏོ་ཡ་རྩེད་མོ་རྩེ་ཡ་ཉོ་ཡ་འདུག་ཅིག་ག་རེ་འདྲ་མི་འདྲ་བྱེད་ཡ་འདུག་ད་ཁོ་རང་ཚོ་ལ་སྔོན་མ་དུས་ཚོད་ཡོད་མ་ར། སྙིང་རྗེ། མེད་དུས་ཙམ་པ་ལ་ད་ག་འདྲ་འདྲ་ཅིག་ཧེན་ཌལ་བྱེད་ཡིན་ན་བསམ་ཡ་ཅོ། ད་ལྟ་ཡང་སྙིང་རྗེ་ང་དཀའ་ངལ་འགྲོ་ཏིས་ཏིས་འཕྲད་སོང་། ངས་ལམ་སང་ཨ་མ་ཕོན་བཏང་གི་ཨ་མ་ཕྲུ་གུ་ཨེ་འདྲ་འགྲོ་ཅིག་ཆགས་འདུག་ག་རེ་བྱེད་དགོས་ན་ནང་ད་ བཏང་དགོས་མ་རེད། དེ་ཁྱད་མ་རེད། དེ་ཡིན་གི་རེད་ལབ་ད་ཨ་མ་གིས། འོ་ཅི་ན་ཨ་མ་ལགས་ཀྱིས་ནི་ཐུགས་རྗེ་ཆེ་ཟེར་ལབ་ཡིན་འགྲོ་སོང་། ཨ་ནི་ད་བརྙན་ཐུང་འདི་ཁྱེད་ཚོ་སྐད་ཆ་མང་པོ་མེད། བརྙན་ཐུང་འདི་གཟིགས་རོགས་གྱིས་མུ་མཐུད་ནས། ང་ཚོ་དེ་ཊའུན་ཆུང་ཆུང་དེ་ང་ཚོ་ཨའི་སི་ཀྲིམ་ཟ་ག་ལེན་པ། དེ་ཨའི་སི་ཀྲིམ་དེ་དེ་ཞིག་ཁེ་ར་ཡོད་ཡོད་དེ་བ་ལ། ཨ་ནི་སྒོ་རྒྱག་རོགས་འདུག་ཨ། ཆུ་ཚོད་10་པ་ལ་སྒོ་རྒྱག་གི་འདུག་ང་ཚོ་ཆུ་ཚོད་10་པ་ཏག་ཏག་དེ་ལས་ར་ཅོག་པ་ཅོག་ཁོ་གཉིས་ཁོ་ཚོ་གསུམ་ནང་ལོགས་རྒྱུག་བཅུག་ཡིན་པ། ལའིཀ་ནང་ལོགས་རྒྱུག་ལེན་པ་ཨའི་སི་ཀྲིམ། ཨའི་སི་ཀྲིམ་དེ་མེ་ཁེ། དེ་ལ་ཕི་ལེ་ཝར་ཚང་མ་ཡོད། ཁོ་ཚོ་གསུམ་ནང་ལོགས་ད། ང་ཕྱི་ལོགས་ལ་བསྡད་ཡོད་རེད། ག་ཅི་ལབ་ན་སྤུ་གུ་མོ་ནང་བཞག་བཞག་ར། སྤུ་གུ་མོ་ཉལ་བསྡད་འདུག་མོ་ནང་བཞག་བཞག་འདིའི་མིང་ལ་ཀོ་ཁི་རེན་ལབ་རེད། ཀོ་ཁི་རེན། ཀལ་གྷ་རི་ནས་སྐར་མ་20་ཌ་རའིབ་འགྲོ་ཤི་རེད། འདི་རེད་དེ། ཨའི་སི་ཀྲིམ་ཟ་ས་སྐད་གྲགས་ཆེན་པོ་དེ། ཁོ་གི་སའིན་འདི་གང་མཐོང་གི་འདུག་དབང་འབྱོར་དང་ཀུན་དགའ་ཉིན་གུང་ཆུ་ཚོད་དང་པོ་གཉིས་པ་ཙམ་ཞིག་སླེབས་སོང་། ད་ཕྱི་ལོགས་ལ་ཁྲིད་དགོས་འདུག་ལབ་སོང་ར་ང་། ཁ་སང་དེང་སང་ད་མ་ཊར་ནི་ཊི་དེ་དུས་ཙམ་པ་ལ་སྤུ་གུ་མཉམ་དུ་ང་གཅིག་པོ་དེ་དུས་ཙམ་ད་སྤྱིར་བཏང་ང་ཕྱི་ལོགས་འགྲོ་ཡ་ཆ་མེད་ལ་དགའ་བོ་ཡོད་ར་ཡ། ཨ་ནི་ཁོང་ཚོ་ཧ་གོ་ར། ཨ་ནི་ཁོང་ཚོས་འཆམ་ཁ་ཁྲིད་དགོས་འདུག་ལབ་ཡོད་ར། ཧབ་ཏ་རྟག་པར་ཞིག་ཅིག་ཕོན་ལ་ཅིག་འགྲོ་ཡོད། ཅིག་སྡུག་བསྔལ་འཁྲུག་འདུག་ལབ་ཡོད་ར་སྙིང་རྗེ། གཞན་པ་ནང་བསྡད་དེ་ནི་སི་ཊ੍་རེས་ཆགས་ཡོད་ར། ནང་བསྡད་དགོས་རེད་མོ་ར། ཨ་ནི་འོན་ཀྱང་ད་རིང་ཁོང་ཚོ་ཕྱི་ལོགས་འགྲོ་ལ་སླེབས་ས། ཨ་ནི་ངེད་ཀྱི་ཞོགས་ཀས་དགེ་ལས་ལ་སྤུ་གུ་ཅིག་ཀར་སིཊ་གི་བེས་དེ་ཡ་བཀོ་ནས་ནང་ལ་བཞག་ལ་དྲན་པ་ཞིག་ཕྱིན། ཁོ་ལས་ཀ་ལ་འཁྱེར་འགྲོ་དང་ཨ་ནི་འགྲོ་ཡ་རག་ཡོད་མ་རེད། ཨ་ནི་འགྲོ་ཡ་མ་རག་དུས་ཙམ་པ་ལ་ང་ཚོ་དགེ་ལས་སྒུག་དགོས་ལབ་པ། ཨ་ནི་དགེ་ལས་སྒུག་ནས་འགྲོ་དགོས་ལབ་པ། ཨ་ནི་དགེ་ལས་སྒུག་སྒུག་སྒུག་དགེ་ལས་ཁོ་ཆུ་ཚོད་8་པ་མ་ཟིན་བར་དུ་ཤི་ལས་མ་ཟིན་པ། ཨ་ནི་འགྲོ་ཕྱིན་ལས་ཆ་ཨ་ནི་ཕྱི་ལོགས་འགྲོ་ཡིན་པས་འདུག་ལབ་ས། ཨ་ནི་ད་ཡག་ཤོས་ཨའི་སི་ཀྲིམ་ཟ་ག་འགྲོ་ལབ་པ། ཨའི་སི་ཀྲིམ་ཟ་ག་འགྲོ་ཡ་ལ་ལས་ཆ་རུ་ཆུ་ཚོད་ནང་ནས་ཆུ་ཚོད་9་པ་ཡོད་ནས་སྐར་མ་10་འགྲོ་ཅིག་ཐོན་ཡིན་ན་ཨ་ནི་འགྲོ་ཅིག་ཐོན་ཡིན་ས་ཡོད་ར། ནོ་ནོ་ནོ། 9་དང་ཕྱེད་ཀ་ཐོན། སོ་རི། 9་དང་ཕྱེད་ཀ་ཐོན་ར། ཨ་ནི་དེ་ལ་ད་ལྟ་10་པ་ཟིན་ན་སྐར་མ་5་ལ་སླེབས། ཨ་ནི་ང་ཚོ་ཨའི་སི་ཀྲིམ་འདི་ཏག་ཏག་ཟ་ཐུབ་ཡ་གི་ཨ་ནི་གོ་སྐབས་རག་སོང་ཡོད། གཞན་པ་སྒོ་རྒྱག་རོགས་འགྲོ་ཆེ་ཤི་ཡོད། ཁ་སང་འདི་ངས་དེ་ལ་གཅིག་ལེན་ཡིན་པ། ཨ་ནི་ང་ཚོ་དེ་ལ་འདི་ངས་དེ་ལ་གཅིག་ལེན་ཡིན་ར། འོན་ཏེ་ང་ཚོ་ཏག་ཏག་ལས་འགྲོ་ཆགས་སོང་ཡོད། དེ་དུས་དགུན་ཁ་རེད་ར། ད་ལྟ་ད་སམ་མར་ར། ང་ཚོ་དེ་ཕྱི་པོ་དུས་ཡོད་ས་ལྷག་མ་སོང་ར། ཆུ་ཚོད་10་པ་དག་ཡོད་རེད་འགྲོ་ལས། མོ་ཊ་གཅིག་ཁྲིད་ལེན་པ། ཁ་ཅིག་ན་ཡང་དབང་ཕྱུག་གིས་མོ་ཊ་ཁྲིད། ང་ཚོ་མོ་ཊ་ཁྲིད་འགྲོ་ཅིག་ན་ཐེབས་པ་རེད་དོ། ང་ཚོ་དབང་ཕྱུག་ང་ཚོ་མོ་ཊ་ཁྲིད་དབང་ཕྱུག་བཏང་། ཨ་ནི་ང་ཚོ་གཞིས་ཆགས་ལ་སླེབས་པ། གཞིས་ཆགས་ལ་སླེབས་པ། ང་ཨ་བོ་ཁ་ཌོ་གི་ཕི་ལེ་ཝར་གཅིག་ཡོད་ཤག་ལབ་ད་ང་ཚོ་ལས་དང་པོ་ཞིག་ལས་དབང་ཕྱུག་ཨའི་སི་ཀྲིམ་རེད་ཀྱི་འདུག་གསུམ་པ་དེ་ཀུན་དགའ། ཁོ་ཟ་ཡ་ཁོ་ཚོ། Woo! We made it! ཕྱེད་ཀ་ཕྱེད་ཀ་རྒྱ་འདི་ལྟ་ལྟ་མི་འགྲོ་འདུག་ལྟ། ཀོ་ཀོ་ནཊ་ཞིམ་པོ་འདུག་ང་ཀོ་ཀོ་ནཊ་ཞིམ་ཤོས་རེད། འདི་ག་ང་ཚོ་ཀུལ་ཕི་དེ་ཡང་ནམ་རྒྱུན་རྒྱ་གར་མ་ཟ་ལ་གཅིག་ཟ་གི་ཡ། ཨའི་སི་ཀྲིམ་ཟ་ས་དེ་སྤུ་གུ་མ་སྐྱེས་སྔོན་གཅིག་སླེབས་ར། དེ་ནས་སྤུ་གུ་སྐྱེས་ཚར་ད་རིང་ཐེངས་དང་པོ་སླེབས་པ། འདི་རུ་ངོ་ཅིག་སླེབས་ར། ཨའི་སི་ཀྲིམ་ཁྱེད་ཚོ་ཟ་མཁན་བྱུང་ན་ཀོག་རེན་མ་ཁེ་ཨའི་སི་ཀྲིམ་ལ་ནེམ་ད་ར་GBS་ལ་དེ་ད་སྐྱེ་གི་རེད། ཨའི་སི་ཀྲིམ་འདི་དཔེ་ཞིམ་པོ་ཡོད་རེད། ཨ་ནི་ཕི་ལེ་ཝར་འདྲ་མི་འདྲ་ཡོད་རེད། ཁོང་ལ་ད་ཉན་གར་ལེན་ཡིན། ཁྱོད་ཉན་གར་ལེན་ལ་ད་འོ་དེ། དཔེ་ཞིམ་པོ་འདུག་ཞིམ་པོ་ཞེ་པོ་འདུག་ད། And a medium dark roast. And a medium steeped tea, two milk, one sugar. Double, double, baby. Double, double. Let me ask, Kara, can medium or small one? ང་མི་ཌི་ཡམ། Actually, can you take out one small steeped tea, make it medium? Medium steeped tea, double, double. Yeah, please. Oh, that should be it, thanks. All right. ད་ང་ཚོ་Tim Horton་ཨའི་སི་ཀྲིམ་འདི་ཟ་ས་ཡིན། ད་ང་ཚོ་Tim Horton་ལ་སོ་པའི། སོ་རི། འདི་ཏིས་དྲག་པ་དང་། One by one ཡོད་ད། འདི་ག་རེ། འདི་ཤེས་འོ་ཏིས་དྲག་པ་རེད་ཤི། ར་འོ་ཅི་གཙང་མ་གཏོང་དྲག་པོ་དེ། མི་གཏོང་རྒྱ་ན་ཡག་པོ་ཞིག་མ་ད་ར། ད་ཁྱེད་རང་གཉིས་ཁ་ལག་འགྲོ་སུ་བཟོ་དེ་རེད། དགེ་ལེགས་ཁ་ལག་འགྲོ་བཟོས་མ་ད་ད་རེད། It's gonna be a pizza party. དགེ་ལེགས་པི་ཛ་ཟ་ཡིན་ནོ་ཡིན་ས་རེད། Chicken wings ཡོད་རེད་ནི། ཁོ་དགའ་བོ་ཡོད་མ་རེད། Chicken wings ཡོད་རེད། ཁོ་ཁོ་རེ་ཞུ་ན་ལ་གི། Chicken wings་ཟ་མེད། ཞུ་ན་མེད། ཁོ་ཏུང་ས་ར་ཌོ་མི་ནོ་སི་ལས་བྱ་མང་དྲགས་ཟེར། ཌོ་མི་ནོ་སི་མ་རེད་བས། A&W། ཨ་ལ་ལས་ཀ་བྱེད་རོགས་འོང་རེད། དོ་རོ་ཡ་གྲུ་བཞི་སྐོར་ར་རྒྱབ་འདི་རེད་ཟེར། ཨེ་མི་ལས་ཀ་གཉིས་གཉིས་བྱེད་ཀྱི་ལ་ངས་ཚུར་ལས་ཀ་འཚོལ་གྱི་འདུག We are hiring ལ་དུ་ད་ད་དེ། དེ་Tim Hortons སྤོར་དེ་ག་རེད། ནོ། Signal Hill་ལ། Signal Hill། ཨོ་ནོ་སི་ལར་སི་Signal Hill་ལ་དེ་Tim Hortons་ལ་ཧ་ཡར་བྱེད་འདུག If anyone wants to work for the extra money་ར། ཨ་ནི་སི་ཀེན་བྱས་ནས་ཨེབ་ལའི་བྱེད་ལ། ཨ་ནི་ཁོང་ཚོ་དེ་སི་ཀེན་བྱེད་ག་ཤོག་ལ། སི་ཀེན་བྱེད་ཨ་ནི་ཨེབ་ལའི་བྱེད་ལ། One, two, three. Cheers. དགེ་ལེགས་དང་ཡ་མེར། ཨ་རི་ཁའི་དབང་འབྱོར། པི་ཛ། ཨ་ཡ་ད་ནང་ལས་ལོང་ཌ་རའིབ་འགྲོ་ཆགས་སི་ར། ཨའི་སི་ཀྲིམ་ཅིག་ཟ། ཁ་ལག་ཉོས། སྐད་ཆ་བཤད་བཤད་བཤད། ཕྲུ་གུ་ཉལ་ཞིག་ཉིན་རྗེས་མགོ་སྐོར་སྐྱོག་ཤིག་ཕྲུ་གུ་ད་མགོ་སྐོར་སྐྱོག་ཤིག་ཉིན་རྗེས་མོ་རང་དེའུ་མེ་སར་སེ། ཀིམ་ཀིམ་ཡོང་ཆོག་འགྲོ། It's a party. གི་རེད། ད་after pizza ད་ང་ཚོ་པི་ཛ་རེད། བ་ཡག་པོ་ལས་ཟེར། ཨ་ཙུ་མོ་ཙུ་མོ་དགེ་ལེགས་ཡག་པོ་ཡོད་ཟེར། ཀྲུ་ཀྲིག་ཙི་གོ་ཀྲུ་ཀྲིག་ང་ཚོ་ངེས་ཀྱི་བར་དུ། ཤ་ཚ་པོ་དང་མོ་ད་ང་ཚོ་རེད། ལག་པ་ཚ་འུ་ཅན། ལ་ལ་ཁ། ལ་ལ། ཁ་ལབ་དེ། ཨ་ལ་ད་ཆེ་བ་ཏྲེ་བཏང་དེ་གི་དེ་མཐོང་གི་རེད། དེ་བ་ལ། ངའི་ནང་མཐོང་གི། དེ་ནས་ངའི་ནང་མཐོང་གི་དེ། ཌའུན་ཊའུན། མ་སྦྱིད་མ་རེད་གི་དེ། རེད། ཁ་ཆེ་ལྷ་ཁང་ལ་རེད། ཁ་ཆེ་ལྷ་ཁང་། ཨོ། མ་སྦྱིད་མ་རེད། ཁ་ཆེ་ལྷ་ཁང་ལ་མ་སྦྱིད་ལ་འདི་ཁ་ཆེ་ལྷ་ཁང་མ་རེད་ནི། འདི་ཁ་ འདི་མ་རེད། འདི་འདི་ར་འདི་པན་ཇ་བི་རྒྱལ་པོ་ཅིག་གུར་དྭ་ར་གུར་དྭ་ར། ཏུ་ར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 ུ། རུ་རུ་རུ། ད་རླུང་ཕར་ནས་རྒྱག་འདུག་ཁོ་ཚོ་ག་འདྲ་འཁྲབ་བསྡད་ཤག་ག་འདྲ་འཁྲབ་བསྡད་ཤག་བྱ་དེ་སྒོ་ང་ལེན་གྱི་འདུག་ནི་ཧ་རི་འདི་རེད། འདི་ཞིམ་པོ་རེད་ད། Thank you.